ངས་ད་ལྟ་རྫོགས་ཤོག་དེ་རྫོགས་ཤོག་བོད་གོར་ཆ་རྒྱབ་ནས་ཆི་ཟིག་ཆི་ཟིག་དེ་མཐོ་དམན་རེད། ཟིང་ཆ་རེད། བླུན་ཆུང་རེད། གོ་ཐོས་པ་ས་ལ་ཆག་ཆག་ཅིག་ནང་ལ་ཉམ་ཉམ་ཅིག་རྫོགས་ཤོག་ངས་ཚོད་རྫོགས་དེར་གྲྭ་བ་ཆི་ཡ་དང་ང་ཁ་སང་ཛ་ནི་གྲྭ་མང་ཙམ་ཚུ་ལ་ལ་ངས་རྫོགས་དེར་ཁོ་རེ་ཚོ་མ་ཚུགས་མ་ཚུགས། དེ་རྫོགས་ཀྱི་མ་རེད། རྫོགས་དུས་ཡ་རྫོགས་དོ་རུ། ཁ་ནང་རྫས་ཚིག་ཚང་མ་ཡོད་གི་རིན་ཚིག་འདོག་མ། ཐབས་བཟང་པོ་ཚོ་ངས་ད་རུང་ཐེ་བའི་ཚོང་ལས་བྱེད་ཚོ། ལ་ལ་ཚིག་དེ་ཚོ་དེ་ན་དགོན་པ་མ་ཡིན་གནོད་མ་བྱེད། གྲྭ་བ་མང་ཆེ་ས་གནོད་མ་བྱེད། ནང་པ་སངས་རྒྱས་ཀྱི་ཆོས་ལ་ཉམས་མ་བྱེད་ཡིན་འུར་ཆ་མ་བྱེད། དུ་རུ་ཟེར་གི་ཆུ་རུ་ཟེར་གི་ད་ཕ་མ་ཁོང་ཡར་ཕེབས་ད་བས། ད་རུང་ཚོ་དེ་དེ་མིན་གི་ཚོ་དེ་ལ་དོ་དམ་ཆ་ཚང་ད་བས་དེ་ན་རྒྱལ་ཚིག་ད་གྲོས་ཟེར་ད་གྲོས་ཟེར། ཁ་ཚོ་དེ་ཚོ་གྲོས་ཟེར། འོ་ན་ཡང་ངེད་ཚོ་ལ་དབང་ཆ་དེ་འོ་ལེ་མ། མེད་ན་ཚོ་དེ་ཕར་ཚོ་བོད་ལྗོངས་དེ་ངེད་ཚོ་གང་དུ་སོང་གི་ཟེར་རྒྱུ་ད་ད་སོང་གི་མེད་ན་བློ་ཐག་འོ་ལེ་མ། ཨོ་ཁེ། དེ་ནས་ཚོ་དང་མཁན་པོ་དཀར་ཚེ་ཚོ་དང་ན་ཟླ་བ་10་ཟླ་བ་11་ལོ་ནས་ཕར་ཆེར་ཚོ་དང་ན་གནས་ཚུལ་དེ་ཚོ་དང་ན་ཕུ་ནི་གཏད་རྒྱོག་དེ་རག་པས། དུ་རུ་སེ་ཚ་དུ་ལམ་ཐང་ཐམས་ཅད་ཀྱི་ས་ལ་ཁྱག་ཁྱག་ཅིག་ནང་ཉམ་ཉམ་ཅིག་ཁ་འོང་ཁ་ཚོ་དང་ཁ་སོང་ཚོ་དང་ཁ་ལོང་ད་པས། ཁ་ལོང་ཚ་དུ་ཚོ་དང་ཁོང་རྣམ་པར་མཛད་དང་ཨ་ན་གྲྭ་བ་བཟོ་བ་དེ་ཆོས་དབྱིངས་ལ་རྩིས་སྤྲོད་རྒྱུ་མཛད། ཆོས་དབྱིངས་ལ་ཕར་ཚོ་ངེད་ཚོ་དགོན་པ་ནང་ནས་གྲྭ་བ་ཕར་རྩིས་སྤྲད་མཁན་པོ་དཀར་ཚེ་ཐང་གི་ཚོ་དང་ན། ཁས་ལེན་ངོས་འཛིན་ཡག་པོ་ཟེར་འདུག་ཟེར་སྐབས་རེད། དེ་ནས་ཚོ་དང་ཁྱོད་ཀྱི་ཁས་ལེན་ཟེར་ན་གུ་ཡངས་ཟེར་ན་ས་དྲག་ཟེར་ན་ཉིན་དྲག་ཚོ་ནས་རྒྱལ་ཁབ་ཀྱི་ཁྲིམས་ནང་ནོར་རེད་དེ། ངེད་ཚོ་ཤེས་འདུག་གི་དེ་རེད་དེ། དེ་འདྲ་ཟེར་ཚར་དུས་མི་ཆེན་ཐང་གི་མཁན་པོ་དཀར་ཚེ་ཁོང་གི་ངོས་འཛིན་ཡག་པོ་ལ། ཉེས་པ་ལ་བཤགས་པ་བཙོག་པ་ལ་ཆུ་ཆུ་ཚོ་ལ་མདང་དགོང་འདི་ལ་འདུག་ཚེ་ཚོ་དང་ན་ཉེས་པ་ཟེར་གྲབས་ཡོད་ན། དེ་ད་གི་བཤགས་པ་ཟེར་མ་རབ་ན་སི་མ་ལ་ཁ་རུ་འོ་ལེ་མ་ནི་སི་མ་ལ་ཤ་ཚ་དུས་ཚོ་དང་། ཤ་ཁྲག་གི་འགྲོ་སོང་རྒྱག་དགོས་ཚོ་ལ་མ་ནི། ཁྱེད་ཚོ་ནི་ཡང་ན་ད་གོང་ནས་བཤགས་དགོས་ལ་ཡང་ན་སི་མ་ལ་བཤགས་དགོས་ལ་བཤགས་པ་ཟེར་ཚར་དུས་ཁོང་ལ་ཚོ་ཕན་འགྱོ་རེད་པས། དེ་ནི་མ་དེ་ཚོ་དེ་ཉེས་པ་དེ་ལ་ཚོ་ཅི་ཟེར་དུས་བཤགས་པ་ཟེར་དགོས་བཙོག་པ་རེད་དགོས་ཟེར་བཙོག་པ་རེད་ཟེར་ཆུ་ཆུ་ཟེར་དགོས་ལ་དེ་ཟེར་ཚར་ཁོང་ཚོ་ཕན་རེད། མཁན་པོ་དཀར་ཚེ་ཚོ་རྩོད་མི་འགྲོ་ངས་ཁ་དགོས་རེད། ད་རུང་ངེད་ཚོ་འོ་ན་ཨང་གི་ད་རོགས་ཅི་རེད་ད། ཁ་སང་ཚོ་དེ་ལ་ད་ངེད་ཚོ་ཚོ་དེ་གྲྭ་མང་ནང་ཚོ་དེ་ཨང་ཉ་ཚ་རྒྱ་དང་ཟེར་ད་པས། ག་རུང་ཉ་ཚ། དེ་ཚོ་ད་ངེད་ཚོ་དེ་ལ་ངེད་ཚོ་བློ་ཐབས་བོད་ཤོག་ལ། དེ་བློ་ཐབས་ཁྱེད་བོད་ཤོག་ལ་ཚོ་དེ་ཟེར་ན་ཐོན་འོང་ན། ངེད་ཚོ་བཙལ་ནས་ངེད་ཚོ་བྲོས་ཟེར་དུས་ད་ཐང་ཐམས་ཅད་ལ། གྲྭ་མང་ཐམས་ཅད་བྲོས་ཟེར་དུས་དེ་རང་ཤོག་གི་ངེད་ཚོ་ལ་ཡར་ངོ་སྤྲོད་ཟེར་ཡོང་ན། རྫོང་ལ་ཉར་ཚོ། མ་ཡིན་འཛུགས་དང་སྡེ་བར་ཉར། གྲི་ཏོག་ཟེར་ཚར་དུས་དེ་ཚོ་མ་བློ་ཐབས་བོད་ཤོག་ད་ད། ད་ལྟ་ཚོགས་དང་ཚོགས་པ་ཞིང་ཆེན་ངེད་ཚོར་ཁྱེད་བཀའ་བཀོད་ཟེར་དགོས་ལ། ཁ་ཚོགས་ཚོགས་དང་ཉེན་རྟོག་པ་བརྒྱ་དང་ཟེར་ནོ་དེ་ཡུལ་ཤུལ་ཀྲུའུ་ཏོན་དང་ནང་ཆེན་རྫོང་གི་དོལ་བཙན་ལ། ད་ལྟའི་ངེད་ཚོ་ལ་དབང་ཆ་བ་ཉིད་ཚར་རེད། གོ་ཐེ་པ། དེ་འོ་ལེ་རེ་ཡ་གང་ཅུ་རེ་ཟེར་ས་ལ་ཁྱག་ཁྱག་ནང་ཉམ་ཉམ་ཨ་ན་གྲྭ་བ། ཁ་སང་ཉེན་རྟོག་པ་བརྒྱ་དང་ཟེར་ནོ་དེ། ཁྱེད་ཚོ་ངེད་ཚོ་ཤེས་དོན་ཁྱེད་ཚོ་ངེད་ཚོ་གི་ནང་ཡང་ལོ་ནག་ཚོ་ཉིད། བླ་མ་གྲྭ་བ་ལ་གསོལ་བ་བཏབ་ས་སྨོན་ལམ་རྒྱག་ས་རེད་པས། ཁྱེད་རྣམ་ཚོ་གས་ཚོ་དུ་ཆོས་ལྡན་མང་ཚོགས་ལ་འགྲོ་ཟེར་སེམས་ཁུར་བྱེད་དགོས་ལ་མཛུབ་མོ་མ་ཟེར་རྒྱ་རིགས་མ་ཟེར་ངས་ཁ་སང་ཅི་ཟེར་ན་ཡུལ་སྡེ་ཟེར་ལ་ཚོ་དུ་བདེ་སྐྱིད་ཟེར་བདེ་འཇགས་ཟེར་རེ་ཡོད་ན་བདེ་སྐྱིད་རེད་ཟེར་ན་མྱི་འཇིག་རྟེན་གྲོང་བ་ཁང་འདུག་དུ་བདེ་སྐྱིད་ཟེར་འཇོག་ཐུབ་དགོས། འོ་ཁོ་བདེ་སྐྱིད་ཟེར་མ་རེད་རྙོག་འཛིང་ཟེར་ཨ་འདྲ་འགལ་ཟླ་ཟེར་མཐོང་ན་སྡུག་བསྔལ་རེད། སྡུག་བསྔལ་ཚོ་གི་ཅི་རེད་གཉེར་བ་རེད། མ་ཤི་གོང་ནས་གཉེར་བ་ཚེ་འདུག་དེ་འདྲ་སྲིད་ཚད་སུ་དུ་སོང་ན་བདེ་འཇགས་ཡག་པོ་རེད། ཁ་ལ་ཟ་རྒྱུ། རྒྱབ་ལ་གོན་རྒྱུ། ཟ་ཚེ་རུང་རྐང་འཕོ་རྒྱུ། སྙིང་ཉན་རྒྱུ། ཚང་མ་ཚོ་དེ་ན་བདེ་སྐྱིད་སུ་འཇོག་ཡོང་སོང་དུ་མ་ནི། ད་འདྲ་འགའ་འུར་ཆ་རྒྱབ་དུས་འདྲ་ཁྱེར་བསྟན་ན་མར་རྒྱ་ད། ད་མཁན་པོ་དཀར་ཚེ་བཟང་ཚར་འདུག་ཐུག་ལ་ད། མ་ཡིན་ཐམས་ཅད་ཆད་པ་བྱ་དགོས། ད་རུང་ཚོ་དེ་དམངས་ཚོགས་ནང་ནས་ད་ལྟ་གི་འུར་ཆ་རྒྱབ་འདུག་མ། ངེད་ཚོ་ན་ཐང་དེར་ངེད་ཚོ་དེ་ར། སྐོར་འདི་ཡོད་ལ་མ། རྗེས་མ་ཞིང་ཆེན་དུ་ཁུར་ནས་ཐང་ཆུང་ཁྲོད་སུ་མར་ཕེ་རེ་ཟིན་དུ་དེ་ཟིན་དུ་བཟང་འགྲོ་ལ། གོ་ཐེ་པ། དུད་འགྲོའི་སེ་ཚ་དུས་ཚོ་དང་ཕར་ཆེར་ངེད་ཚོ་ནང་ནས་ཚོ་དང་མི་ཤེས་སུ་ཆོག་ལ་མ་ཁར་སོང་། ངས་ཕ་ངས་ཚེ་མཐོང་ན་བསྡད་དེ་ཟེར་གོ་ཁར་སོང་རྒྱ་དང་ཟེར་འདུག་མོ་དེ་ཕར་ཆེར་ཤེས་ལེ་རེད། ཡིན་ན་ཡང་གྲྭ་བ་ལྔ་རེ་དྲུག་རེ་སྐྱབས་ཀྱི་བཟོ། ངས་ཁྱེད་ཁུར་བཟོ་མི་འགྲོ་དེ་ཟེར། ད་འུར་ཅག་ཁྱེད་མ་དུ་རུ་མ་ཚུགས་ཉ་ཆེ་ཆེ་ཆེ། ཡ། དེ་ང་ཚོ་རྫོང་ཁའི་ཤ་ཚ་དུ་ངེད་ཚོ་བཙན་སོང་དུ་ཁྱེད་ངེད་ཚོ་ཁྱེད་ཚོ་ཁྱེད་ཚོ་ར་ལྟ་མ་ཤེས་ལ་རེད། ཁོ་ཉ། ཉོ་ར་ཉོ་ར། མ་ཐོག་བདེ་འཇགས་ཁག་ཁུར་བྱེད་མཁན་ཁྱེད་རྣམ་པ་ཨ་སོང་། མ་ཐོག་བདེ་འཇགས་ཁག་ཁུར་དེ་ནི་ང་གི་ཁུར་དེ་ཁྱེད་རྣམ་པ་ཨ་སོང་མི་ཡོང་ཁྱེད་ལ་རེད། ངས་སྐད་ཅིག་གིས་བཤད་རོགས་གྱིས། ཅིག་གིས་གསུང་རོགས། ངས་ཀྱི་མ་ཐོག་བདེ་འཇགས་ཁག་ཁུར་དུ་གསུང་རོགས་མི་ཁྱེད་ལ་རེད། ངས་ང་ལ་རྡོ་རྗེ་ཁྱེད་ལ་རེད། ང་ཚོ་ཐང་འདི་ཆུ་ཚོད་ཁྱེད་ཚོ་ད་ཁྱེད་ཐོན་དུ་ངེད་ཀྱི་རེ་བ་རྒྱག་རོགས། ཁྱེད་ཀྱིས་ཐོན་དུ་ངེད་ཀྱི་རེ་བ། ཡ་ད་ཁྱེད་ཚོ་འུར་ཆ་རྒྱོབ། ཉོ་ཨ། ད་ཁྱེད་ཚོ་ཁྱེད་ཚོ་ཡོད་ན་ཁོ་ཚོ་ཚོ་ཁོ་ཚོ་ཚོ་ཁྱེད་ད་འགྲོ་ཟེར་དུས་ཕན་ཐོགས་ད་ངེད་ཚོ་ཚོ་དུ་དྲན་པ་དེ་མིན་པ་ཁྱེད་ཚོ་ལ་ཁོ་ལུག་ཆོག་ཨོ་ཁེ། དེ་ནས་ཁྱོད་རང་ཟེར་གི་ད་ཁྱེད་ཚོ་ཚོ་དང་དོང་ནས་ཁུར་གི་ཚོ་ཁྱོད་ཡ་ཚོ་དེ་ལ་ཧ་ཨ་ནི་ཚོ་ཁུར་ནོས་དེ་ད་ལྟ་ཨ་ན་སྡོད་གི་ཚོ་ཨ་ཟེར་འདི་ཐོག་མ་རེད། ཕར་ཤོག་རེད་ཚུར་ཤོག་རེད། དུས་ཚོད་སྐར་མ་ནོར་སྡོད་རྒྱུ་རེད། ས་ལ་ཆབ་ཆབ་ཀྱི་ནོར་ཉམས་ཉམས་ཅིག་བྱས། ཉོ་ན་ཉོ་ཉོ་ཉོ་མགོ་ར་བ་ཟེར་ང་ཚོ་བེ་བ་ལ་ལ་སོང་སི་པ་ཨ་དྲ་ཟེར་སྐྲག་ནོར་སྡོད་རྒྱུ་ལ། ངག་གི་ཚོ་དེ་ལ་ཤ་ཁྲག་ཙམ་ཁྱེད་སོང་ངོ་མ་འདྲ་ཟེར་སེམས་ཁུར་བྱེད་འདོད་འདུག་ཨོ་ཁྱེད་ཚོ་ཁ་ཡ་ཚོ་དེ་ཁྱེད་ཚོ་གནས་ཚུལ་ཅིག་ད་ལྟ་ཅིག་ངོས་ཀ་ཟེར་ཚེ་ཚེ་ཡ་ང་ཚོ་ཡོད་ན་ངོས་ཀ་མི་ཚོ་ཚེ་ཁྱེད་ཚོ་ཚེ་ཚེ་ཚེ་ཅིག་མི་ཤེས་ན་ཁྱེད་ཚོ་ངས་ཁ་ཡ་ཀ་ཚེ་པ་དག་དང་ང་ལན་ནོ་ཆ་དང་ང་མི་ཀུན་ཚོ་དུ་ཙུའུ་ཡི་ཤུ་ཅི་ཁྲུ་ཁྲོ་ལ་མེད་དེ་ཚེ་འདི་སུ་ཕབ་འོ་མ་རེད། དེ་ནས་ཁྱོད་རང་སུ་ད་དེ་ཚོ་འུར་ཆ་རྒྱོབ་ཀྱི། ངས་ནི་དེ་རིང་བཤད་ཀྱི་ཚང་མ་བཤད་རྒྱུ། རྫོགས་ཀྱི་ཚུལ་ཇི་ལྟར་བཙལ་རྒྱུ། ད་རྗེས་སུ་གི་རྗེས་འབྲང་ཁྱོད་རང་ཁྱེད་ཚོ་མི་གཏོང་། ཨོ་ངས་ནི་ཚོ་དུ་སྐད་ཆ་ཚིག་སྐད་འགྲོ་དཀར་བོ་རྫོགས་ཀྱི་ཚུལ་ད་བཙལ་ད་ཁྱེད་ཚོ་འུར་ཆ་རྒྱོབ་ཀྱི། རྗེས་འབྲང་ཁྱེད་རིག་གི་ངས་ད། ཨོ་དེ་ནི་ང་འགྱོད་པ་མི་གདའ་བས་ངས་མཛད་ནི་མེད། ང་ནང་ཆེན་ཚོ་གི་ད་ལྟ་ཨ་ན་རྫོང་གི་རྫོང་དཔོན་ཟེར་ངས་སྐད་ཆ་ཚང་མ་ང་ཤ་ཁྲག་བྱིན་སོང་ཟེར། སྤུན་ཟླ་དང་སྲིང་མོ་མིང་སྲིང་ལྟ་བུ་གི་སྐད་ཆ་བཤད་ཡོད། རྗེས་སུ་གི་རྒྱུ་འབྲས་རྗེས་འབྲས་ཅི་རིགས་ཐོབ་ཀྱང་ད་ངས་ཅི་ང་བློ་ཐབས་མི་གདའ། ཨོ་ངས་དེ་རིང་ཐེ་ནས་ཨ་ཕ་ནང་དྲི་མ་གི་སྐད་ཆ་ཞིག་ཁྱེད་ཚོ་མ་ཚོ་མ་ཤེས་ཕན་པ་ཨོ་ལེ་མ། གཅིག་ནི་ཁྱེད་རྣམ་པར་ཕན་པ་ཨོ་ལེ་མ། གཉིས་ནི་དཀར་མཁན་པོ་དཀར་ཚེ་ལ་ཕན་པ་ཨོ་ལེ་མ། གསུམ་ནི་རྗེས་ཀྱི་བྱ་བ་འདི་ལ། མ་འོངས་པར་གནོད་པ་ཅི་ཡོད་ལ་ཕ་བཟང་པོ་ཚོ་ས་ལ་ཆག་ཆག་ཅིག་ནང་ཉང་ཉང་ཟེར་ཏེ་ཨང་རེ་རེ་ཙང་གཉིས་ཀྱི་བ་ལང་ཉང་ཅིག་འུར་ཆ་རྒྱག་ཉང་ཅིག་འུར་ཆ་རྒྱབ་ཅིག་དེ་ནི་ངེད་ཚོས་ཁྱེད་ཚོ་ཤེས་ཀྱི་མི་གདའ། ངེད་ཚོས་ཚོ་དེ་ན་གྲྭ་བ་ཆེ་ཡ། བླ་མ་རྣམ་པ་གྲོས་སི་ཅུ་རེ་སི་ང་ནི། ཚོ་དེ་ར་ཤོག་ངེད་ཚོ་དབང་ཆ་ད་ལྟ་ཉེན་རྟོག་པ་རྒྱ་དང་སེང་ནོར་བུ་དེ་ད་ལྟ་ཚོ་དེ་ན། ཀྲུའུ་ཧྲང་ཀྲུའུ་གང་ཅི་ཚོ་ཐང་འདུག་པའི་ལྕགས་ཐང་ཁོ་ན་ཁས་ལེན་ཟེར་སོང་ནི་ཚོ་དང་ངེད་ཚོ་གི་ད་དེ་ལ་རེ་བ་ཞུ་ཆོག་ལེ། དེ་ཁྱེད་ཚོ་དབང་ཆ་བ་ལེ། ངེད་ཚོ་དབང་ཆ་བ་ལེ། ཡ། མཁན་པོ་དཀར་ཚེ་ལ་དབང་ཆ་ཨ་ད་ཁྱེད་ཚོ་དུས་རེད། ཁྱེད་ཚོ་བཟོ་དུས་ང་ཁྱེད་ཚོ་ཉེ་ལམ་ཟིག་ད་ཆབ་མདོ་ཚོ། ཆབ་མདོ་ཚོ་ཆབ་མདོ་ཀྲུའུ་ཆབ་མདོ་ཉེ་ལམ་ད་ཉེ་ལམ་ད་དེ་ང་ཅ་ལག་ཉོ་ང་ཡོང་ནི་མ་རེད་པ་ཁྱེད་ཚོ། ཅ་ལག་ཉོ་ནི་ངས་ཅ་ལག་ཉོ་ཁུར་ཀྱང་། སྡེ་བ་ལ་རྫུན་ཧ་ཟེར་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ཁྱོད་ཁྱོད་མི་ཤེས་ནི། ཁྲིམས་ལ་འགལ་ན་ཆི་རེད། ཁྲིམས་ཀྱི་དང་ནི་རྒྱ་རེད། ཐག་པའི་དང་རྩ་རེད་ཚོ་ང་ལ་ཚོ་དང་རྒྱ་དང་བུ་ཁ་ཚོ་ཚོ་དང་ངེད་གཉིས་ཀྲུའུ་ཧྲུའུ་ཅི་ངེད་གཉིས་ཚོ་དང་ཁ་ལ་སོང་ནི། མཁན་པོ་དཀར་ཚེ་གི་ཚོ་དང་གནས་ཚུལ་བཤད་ནི། ཁྱོད་ནང་ཆེན་རྫོང་ཤན་བའི་ཧྲུའུ་ཅི་ཤན་ཀྲང་སྡོད་ཐུབ་དང་མི་ཐུབ་གནས་ཚུལ་ཐུག་ལེ་རེད། ཨོ་ཁེ། སི། བཤད་པ་རྒྱག་ཡ་རྒྱག་གི་ཟེར་གི། མ་བཙལ་ལེ་མི་ཡ། མ་ཤེས་ལེ་མི་ཡ། རིམ་པ་རིམ་པ་ཐོན་འདུག་ཁྱོ་བ། དེ་ནི་ངེད་ཚོ་ཧ་མ་འུ་ཁུལ་དུ་ཧོ་པ་ཅིག་གཉིས་མི་སེམས་ཁུལ་དུ་ནམ་ཐད་ནས་འུར་ཆ་བྱུང་དུས་རྒྱ་མི་མཁན་པོ་དཀར་ཚེ་ཕན་ཐོགས་དང་། དགོན་པར་ཕན་ཐོགས་དང་། སི་མར་ཕན་ཐོགས་དང་། ཨི་བསྟན་པ་ཨ་རི་ཕན་ཐོགས་དང་། ས་ལ་ཆག་ཆག་ཅིག་ནོར་ཉམས་ཉམས་ཅིག་ངེད་ཚོས་རྫོགས་ཤོག་རྒྱུག་ཤོག་དེ་ནི་ངེད་ཚོས་རྫོགས་ད་ནི། དེ་ནི་ཅི་རེ་ཡོང་དུ་ཧ་མ་འུ་ཁུལ། ཧ་ཁྲོམ་པ་ག་འགྲོ་མ་ཤེས་བྱུང་ནི་ཁྱེད་ད་ནི་གོན་ཆུང་དུས་མ་རེད། དེ་ནི་སང་ཉིན་ཅི་ཐག་ཚད་དུ་ཅག་ཐག་ཚད། ཁྱག་ལ་སོང་རྒྱབ་ཀྱི་ད་ཕན་ཆད་ཀྱི་རུ་ཟེར་ངེད་ཚོ་མ་ནི་ཕམ་གྱི་འདུག་རྒྱུ་ངེད་ཚོ་མ་ནི་ཕམ་གྱི་འདུག་རྒྱུ་དམངས་ཚོགས་རེད་མ་ནི་ཕམ་གྱི་འདུག་རྒྱུ་དཀར་ཚེ་མ་ནི། ཁྱོད་རང་ཅི་ག་ནི་ཁྱོད་རང་རིག་གི་ད་ག་ནི་ཇོ་ཧ་ཚད་པའི་ནི་ལས་དགོས། ཨ་ནི་ཨ་ནི་རི་མ་མགོ་ལ་ཡོག་རྒྱ་ཤ་ལི་འདྲ་མ་ཤེས། རང་ཁྱོད་རང་གི་ཅི་ན་དང་ཤ་རེད་ཚོ་ཉིན་ཁྱོད་གཉིས་ཀྱི་ཅི་ན་ལྷ་སྡེ་ལོ་སྡེ་དགོས་ལ་ཕ་ཚོ་ཕ་ཚོ། བ་མ་ལོང་བ་མ་ལོང་གནོད་མ་བྱེད་གནོད་མ་བྱེད། ངས་བལྟས་ན་གནོད་ཅིག་ཞིག་ད་བསམ་པ་རེ་རེ་ཅིག་ཁྱོད་རང་ཟེར་དགོས་ད་ངས་ཅིག་ག་ལེ། ད་རུང་ཚོ་ངེད་ཚོ་ཚོ་དང་གྲོས་ཟེར། ད་རུང་ཁོ་དོ་དམ་དོ་དམ་བ་རེད། འགས་ཁ་མ་དོ་དམ་དོ་དམ་བདག་གཉེར་ཟེར་མཁན་གི། ཨ་ན་ཚོ་དང་ཉིན་གུང་12་ད་བ་ཨ་ད། དེ་འདྲ་ཟེར་ཚར་ངེད་ཚོ་ཁྱོད་རང་ཟེར། ད་རུང་ཚོ་ད་ན་ཚོ་ཚར་ངས་ད་ལྟ་ཚོ་ངེད་ཚོའི་ད་རུང་ཁྱེད་ཚར་ཡོད་ལ། ཁ་རོག་སྡོད་སྡོད་ཚར་དུས་རེད་ད་མི་གཅིག་དང་དུ་ངེད་ཚོ་ཚོ་དང་ཁ་སང་ཉེན་རྟོག་པ་རྒྱ་དང་ཟེར་ནོ་དེ་ད་ངེད་ཚོ་ཁྱོད་རང་ཟེར། རེ་བ་ཅི་ཡོད། ཚད་མ་ཕུག་ཟེར། ཁྱད་པར་མ་ཆོད་ཟེར། ཉར་ཚད་ཟེར། གྲི་ཐོག་ཟེར་ཚར་དུས་ངེད་ཚོ། ཞིང་ཆེན་གྱི་ཚོ་དང་ཁུལ་དེ་དང་ཀྲུའུ་ལ་ཚོ་དང་ལྟོས་ཤིག་ཚོ་དབང་ཆ་སུ་དེ་ཡོད་ལ། ད་དེ་ངེད་ཚོ་དབང་ཆ་ལེན་ཁོ་དེ་བ། འགྱུར་དགོས་ཀྱི་ད་ད། ད་ཨ་འབྲུག་འགའ་ཟེར་ན། དེ་ནི་འབའ་འབུ་ལོང་ན་ད་དུས་བུ་ལེ་རོ། ཕ་ཁ་ཚུར་ཁ་གནོད་པ་ཅི་ཟིག་ཅི་ཡོང་གི་ད། ངེད་ཚོ་སྐད་ཆ་ཆི་ཟིག་བཤད་ཤེས། ཁྱེད་རྣམ་པ་གི་དགོངས། ཁ་ནང་རྫས་ཚིག་ཚང་མ་ཡོང་གི་རེད་ཚུལ་འདང་མ། ཨ་འདྲ་གནས་ཚུལ་ཐོག་ཨ་འདྲ་འགག་རྩ་ཐུག་དུས་ད་རུང་ཐོག་ཏུ་ཏོ་རོ་ཏན་ཏན་ཟེར་ས་ལ་ཆག་ཆག་ནང་ལ་ཉམ་ཉམ་ཟེར། རྡོ་རེ་རེ་རྡོ་རེ་བཞག་བཞག་ནི་རེད་ཟེར་དགོས་ལ་མི་ཚད་གི་ཁ་རོག་ཚོ་ད་ན། རེད། གྱོང་གི་རྩ་ལྟ་བུ་ཟེར་ནས་ཕན་ནི་མ་རེད། འོ་དེ་པ་ངས་ནི་ཚོ་དང་དྲན་པ་མ་པ་མཛད་ཡོད། ཨ་ནི་ས་ལ་ཆག་ཆག་ཅིག་ནང་ལ་ཉམ་ཉམ་ཅིག་ཕ་བཟང་བུ་ཚོ་ཉམ་ཆུང་འདུག་ལོག་བྱས་ནས་བཙན་པོའི་ར་མི་ཁ་འོ་ཚོ་ལས། ཨ། དེ་ནི་ཚོ་དང་ཤོག་ཁོ་ལ་ཉོ་ཉེ་གཏམ་དེ་ལས་ཟེར་ན་ཕོ་རྒྱ་མ་རེད།